དངོས་གཞི་ལ་ཞུ་བ་ལ། དངོས་གཞི། ཐེངས་མ་གཉིས། སྔོན་འགྲོ་དང་དངོས་གཞི། སྔོན་འགྲོ་དང་ཉིན་བདུན་བར་དུ་བྱུང་བ་རེད་བ། དེ་ཉིད་འགྲེལ་བཤད་འཁྲུགས་སུ་རྒྱག་པ་བྱས་རེད་བ། དངོས་གཞི་ལས་དུས་ཆེ། ཞུ་ཡ་ཡིན། ཨ་ནི་ཁ་ཤས་ཞོགས་ཀས་ད་མི་ཚེ་རྒྱུན་རིང་པོ་སྒུག་སོང་། དེ་ཚོ་ཚང་མ་ངས་དགོངས་དག་ཞུ་ཡ་ཡིན། ཨ་ནི་ད་རིང་གི་འགྲོ་སྟངས་འདྲ་པོ་ག་འདྲས་ཞུས་པ་ཡིན་ན། དང་པོ་དེ་ལ་ས་གནས་འཐུས་མི་གི་འོས་འདེམས་བྱས། ས་གནས་འཐུས་མི་གི་འོས་འདེམས་དེ་ཆ་ཚང་གྲུབ་པའི་རྗེས་ལ་ཨ་ནི་འོས་བསྡུ་འགན་འཛིན་ཁོ་རང་ཡར་ཨ་ནི་ཡ་གི་འོས་བསྡུ་ལྷན་ཚོགས་ཡར་ཕེབས་འགྲོ་གི་རེད། འདི་གི་རྗེས་ལ་ང་ཚོ་མུ་མཐུད་ནས་ཨ་ནི་ས་གནས་རྒྱུན་ལས་ཚང་མ་ད་རིང་བདམས་ཡ་རེད། དེ་དགོངས་འཇགས་ཡོད་པ་ཅིག་ཞུ་ཡ་ཅིག་དང་། དང་པོ་དེ་ལ་ང་ཚོ་གི་འོས་བསྡུ། ད་ལྟ་འོས་ཤོག་བླུག་ཡ་ལ་ཤོག་གུ་དེ་འདྲས་ཅིག་མར་བཀྲམ་གི་རེད། དེ་དུས་གང་སོ་སོའི་དཔྱ་ཁྲལ་ལག་དེབ་སོགས་བྱུང་འཛིན་འཁྱེར་ནས་དེ་ལེན་ག་ཡོང་རོགས་བྱེད། ཨ་ནི། ཁ་ཤས་ད་ལྟ་བྱུང་འཛིན་དང་དཔྱ་ཁྲལ་ལག་དེབ་བརྗེད་བསྡད་མཁན་དེ་འདྲ་འདུག་འདི་ནང་རེ་ཇི་སི་ཊར་ཡོད་ན་འགྲིག་གི་རེད། ཨ་ནི་རེ་ཇི་སི་ཊར་དེ་ཞིབ་འཇུག་བྱེད་ཀྱི་ཡིན། ཨ་ནི་མི་རེ་རེ་དེ་འདྲས་རེ་རེ་རག་གི་རེད། དེ་གི་ནང་ལོགས་ལ། སྔོན་འགྲོ་གི་འོས་བསྡུ་དེ་ལ་མི་གཅིག་ནས་མི་བདུན་བར་དུ་བླུག་ཆོག་གི། ཚེ་རིང་། སྐུ་མཁྱེན་དེ་ལྷ་དབང་དང་ཁོ་གཉིས་ཏོག་ཙམ་འགྲེལ་བཤད་རྒྱག་རོགས་བྱེད། དོ་སྣང་སྐོར་ཆེ་ས་མ་རེད། ཨ་སོ་ས་གི། སྔོན་འགྲོ་ག་ལ་འོས། རྡོ་རྗེ་ཐུང་། Also, erst einmal, wir machen zweimal Wahl. Erst einmal, du bekommst so einen Zettel mit sieben Tables, oder? Und du darfst eins bis sieben Namen aufschreiben und nachher abgeben, dann wird zweite Wahlgang, ne? Zweite Wahlgang, dann die Herr wird die mit dem Box alles also im Zürich, also mitgebracht. འདི་རེད། ད་སྔོན་འགྲོ་ཁ་ཤས་འདིར་ད་མི་གཅིག་ནས་བདུན་བར་དུ་བླུག་ཆོག་གི་རེད། འདི་གཅིག་ཡིན། ཨ་ནི་འདི་གི་རྗེས་ལ། འདི་གི་རྗེས་ལ་ཨ་ནི། འདི་འོས་ཤོག་དེ་གྲངས་ཀ་བརྒྱབ། ཨ་ནི་འདི་གི་རྗེས་ལ་དངོས་གཞི་རང་ཨ་ནི། མི་གསུམ་ནས་མི་གཅིག་བླུག་དགོས་རེད། དངོས་གཞི་དེ། དེ་འདི་གི་རྗེས་ལ་རེད། འདི་འདྲ་འདྲ་བོ་ཅིག་རེད། ཨ་ནི་ད་ལྟ་ངེད་ཀྱི་བསམ་པ་ག་རེ་འདུག་ལབ་ན། ང་ཚོ་ཚོགས་ཆུང་ནང་ལོགས་ལ་མི་མང་ཚང་མ་ཨ་ནི་ཕར་ཚུར་མིང་གཙང་མ་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་ཕར་ཚུར་མིང་ཆ་ཚང་ཤེས་དགོས་ཀྱི་རེད། སོ་སོ་གི་ངོ་ཤེས་པ་ཡིན་ན། བསོད་ནམས་ཕྱུག་པོ་ཞིག་དེ་འདྲས་མ་བླུག་པ་བྱས། དཔེར་ན་བསོད་ནམས་ཡིན་ན་བསོད་ནམས་ག་རེ་ཡིན་ན། བསྟན་འཛིན་བསོད་ནམས་ཡིན་ན་ག་རེ་ཡིན་ན་ཚང་མ་མིང་གཉིས་ཆ་ཐེབས་པ་དེ་གལ་ཆེན་པོ་ལྟ་འདུག་གཞན་ག་ལ་ན་འོས་ཤོག་ད་ལྟ་ཁ་ཅིག་ཏུ་གང་རབ་བརྟན། བསོད་ནམས། ཚེ་བརྟན་ལ་ཞིག་འདུག་འོ་འདི་དཔེ་དཀའ་ལས་འདུག་དེ་སོང་ཙང་ངེད་ཀྱི་རིག་པ་འདྲ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། ད་ལྟ་དེ་སྨྱུ་གུ་གཅིག་དང་ཤོག་གུ་སྟོང་པ་རེ་རེ་དེ་འདྲས་ཚང་མར་ཕུལ་ཡོད། ང་ཚོ་ཚང་མ་དེ་འདྲ་སྔོན་འགྲོ་གི་འོས་གཞི་འགོ་མ་བཙུགས་ཀྱི་གོང་ལ། ཚང་མ་སོ་སོ་མི་རེ་རེ་ཡར་ལངས་ཀྱིས་སོ་སོའི་མིང་ལབ། ཨ་ནི་སོ་སོའི་འདོད་པ་ཡོད་པ་གི་མིང་བརྗོད་རོགས། དེ་ལམ་སང་དེ་ན་ཟིན་བྲིས་རྒྱག་རོགས་གྱིས། ཨོ། ཁོ་མིང་དེ་རེད་ཤག་ལབ་བརྗོད་རོགས། མ་ཟིན་བྲིས་རྒྱག་རོགས། གཞན་གྱི་མིང་སོ་སོ་ཤོག་གུ་ཨང་། ཨ་ནི་མིང་དེ་མིང་ཕོར་ནཱ་མེ་གཅིག་པོ་ཞིག་མ་ཡིན་པ་ཅིག་ཕོར་ནཱ་མེ་དང་ནག་ནཱ་མེ་གཉིས་ཆ་སླེབས་ཐུབ་ན་ཡག་པོ་འདུག་དེ་སོང་ཙང་ཚང་མ་ཡར་ལངས་ནས་ཨ་ནི་འདི་བྱས་ཡིན་ད། རྗེས་ལ་འགོ་མ་བཙུགས་ནས་ཚང་མ་ཡར་ལངས་ནས་ང་རྒྱ་མཚོ་བསྟན་འཛིན་ཡིན། ང་ཅི་ཅི་ཡིན་ལབ་མར་བསྡད་ཡིན་གི་ལམ་སང་། དེ་གང་ཡིན་ཞུས་པ་ཡིན་ན་ང་ཚོ་དེ་དཀའ་ངལ་ཅིག་ག་རེ་ལབ་པ་ནི་ཕར་ཚུར་ངོ་མ་ཤེས་མཁན་མང་པོ་འདུག་མིང་ཆ་ཚང་མ་ཤེས་མཁན་མང་པོ་འདུག་ངས་ལས། འོ་ཡ། དེ་གཅིག་བྱས། ཨ་ནི་ད་ལྟ་དེ་འཐུས་མི། ཨའོ། མི་མ་ལེན་མཁན་བླུག་ཆོག་གི་རེད་ད། ཡིན་གཅིག་མིན་གཅིག་མི་དེར་དགོས་མ་རེད་ད། མིང་ཧ་གོ། མིང་ཧ་གོ་རེད། ད་དེ་ཁྱོད་ངས་སྐྱོར་དུ་མ་དུ་བ་ཧ་གོ་རེད། ད་འདི་ག་མིང་ཤེས་པ་བྱས་རེད་ད། སོ་སོ་དེ་སླེབས་མེད་ན། ད་འདི་གཅིག་བྱས། ཨ་ནི་དེ་གི་རྗེས་ལ་ད་ལྟ་འཐུས་མི་སྔོན་འགྲོ་དང་དངོས་གཞི་འོས་བསྡུ་གི་སྒྲིག་གཞི་འདྲ་པོ་འགྲོ་སྟངས་འགྲོ་ལུགས་ག་འདྲས་ད་ལྟ་དེ་འོས་བསྡུ་འགན་འཛིན་བློ་བཟང་ལགས་ཀྱིས་གསལ་བཤད་གནང་གི་རེད། ཨ་ནི་དེ་གི་རྗེས་ལ་ང་ཚོ་མུ་མཐུད་ནས་ཨ་ནི་དེ་ཕོར་སི་ཏེ་ལུང་དགོན་སྡེ་འགྲོ་ཡ་ཡིན། ཐུགས་རྗེ་ཆེ། ད་རེས་ཁ་ལ་འོས་ཤོག་བསྡུ་སྟངས་དང་དེ་གའི་ཐོག་ནས་སྟངས་འཛིན་བྱས་ཏེ་ཉན་ཆོག་པ་བྱ་དགོས་པ་རེད། ད་སྤྱི་བཏང་སྙིང་པོ་བསྟན་འཛིན་ལགས་ཀྱིས་ཚང་མ་ཡིད་ཆེས་ཡག་པོ་བསྐྱོན་སོང་། ད་རེད་ག་འདིར། སྔོན་འགྲོ་སྐབས་སུ་འདི་འདྲས་བཞག་ཡོད་རེད། དེ་ནས་མི་གཅིག་ནས་བདུན་བར་དུ་སོ་སོ་ཡིན་གཅིག་མིན་གཅིག་ད་བདུན་ནས་བརྒལ་ཡ་ཡོད་མ་རེད། དེ་ནས་གཅིག་ནས་མ་ཉུང་བ་བྱས་འདི་བླུག་ཡ་བྱས་འདི་བླུག་ཚར་ནས། དེ་ལས་ང་ཚོ་དེ་ལ་ཡ་ད་དཔེ་ཆ་བཞག་ན་གཅིག་ནས་བདུན་ལབ་དུས་མི་ད་གཅིག་ནས་བདུན་ཡོང་སྲིད་ཀྱི་རེད། མི་མིང་འདྲ་མ་འདྲ་20་30་ག་ཚད་ནས་ཡོང་བས་ནས་དེ་དེ་ལ་བླུགས་ནས་ང་ཚོ་གྲངས་ཀ་བརྒྱབ། གྲངས་ཀ་བརྒྱབ་ཚར་ནས་སྤྱི་བཏང་སྒྲིག་གཞི་གཞིར་བཟུང་བྱས་པ་ན་མི་གཉིས་ནས་གསུམ་བར་དུ་གི་ད་ག་ད་ངས་ད་ཐབས་ཤེས་ག་རེ་བྱེད་ཀྱི་ཟེར་ན་མི་གཅིག་ནས་བདུན་འདུག་ཚང་མ་ལ་འབྲེལ་བ་བྱས། ཁྱོད་རང་ཚོ་ལ་ཡ་ད་ཨར་གོ་ཚོགས་མི་གི་འོས་ཤོག་དུང་སི་བླུགས་འདུག་ཨ་ནི་ཅིག་དེ་ཞུ་རོགས་གནང་ལ་འབོད་སྐུལ་རྒྱག་ཡ་ཞིག་ངས་སྒྲིག་གཞི་ཐོག་ནས་འདི་བྱས་ཡ་ཞིག་འདུག་འདི་བྱས་ཚར་ནས་ད་ང་ཚོ་གི་མི་གཅིག་ནས་བདུན་བར་དུ་དང་པོ་ཊོབ་གསུམ་འབྱོར་བ་མང་ཤོས་གསུམ། འདི་གི་མིང་དེ་ད་ལྟ་ཁོ་རང་གསུངས་པ་ནང་བཞིན་དེ་ཁ་ས་དེ་ལ་ཡ་བཀྲ་ཡ་བྱས། འདི་བཀྲ་ཚར་ནས་གསུམ་ནང་ནས་ཁྱེད་རང་ཚོ་གཅིག་ད་ལྟ་ཁོ་རང་གསུངས་པ་ནང་བཞིན་གཅིག་བླུགས། གཅིག་ཏུ་བླུགས་ཚར་ནས་ང་ཚོ་ཆ་ཚང་འདི་ནང་བླུགས། ད་དེ་གྲངས་ཀ་རྒྱག་དགོས་པའི་གལ་ཡོད་མ་རེད། འདི་མི་གཅིག་མ་ཞིག་བླུགས་སྲོལ་ཡོད་མ་རེད། གསུམ་ནས་གདམ་ག་བྱས་ནས་འདི་བླུགས། དེ་ལ་ཡང་ང་ཚོ་ཁ་བརྒྱབ། ང་གཉིས་ཀྱིས་ཐེ་ས་ཡིག་བརྒྱབ། ཐེ་ཚིག་བརྒྱབ། ད་འདི་གཉིས་ད་རེས་དགོང་དག་ཆུ་ཚོད་དང་པོ་དང་ཕྱེད་ཀ་རྗེས་ལ་ཛུ་རིག་མི་མང་ལས་ཁུངས་ནས་ཡང་འཁྱེར་འགྲོ་ཡ་རེད། ཕ་ག་ལ་ཡ་ང་ཚོ་འོས་བསྡུ་ཚོགས་ཆུང་གི་ཚང་མའི་མདུན་ལ་ཨ་ནི་ཨར་གའོ་གི་ད་ད་རེས་བླུགས་པའི་གི་གྲུབ་འབྲས་དེ་ཡོད་རེད་བ། གྲུབ་འབྲས་དེ་སུ་སུ་འཁོད་ཡོད་མེད་དེ་ཕ་གི་ལ་བཤད། ཨ་ནི་དེ་གཞིར་བཟུང་བྱས་པས་ན་ཕལ་ཆེར་ད་རེས་ཀྱི་གྲུབ་འབྲས་དེ་ད་རེས་རང་མི་མང་གི་དྲ་རྒྱ་ནང་ཐོན་གྱི་འདུག་རི་ཛལ་འོ་དེ་དེ་ནས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་Du kannst mir བྲིས་གནང་གི་རེད་བ། ཁྱེད་རང་གཉིས་བྲིས་ན་བསྟན་པ་རེད་མ་རེད། ཨོ། ཁྱེད་རང་གི་ཤོག་གུ་ལ་བྲིས། གཅིག་གིས་ཤོག་གུ་ལ་བྲིས་ཀྱི། མཚན་ཐོ་ཅོ་ཕ་ནི་ཤོག་གུ་ཞིག་ལེན་བྲིས་རོགས་བྱེད་དང་། ཤོག་གུ་མང་ཙམ་ཞིག་ལེན། མཐུག་པོ་ཞིག་ལེན། བསྟན་པ་གཅིག་ཀམ་པུ་ཊར་བྲིས་གཅིག་སུ་ན། ཡ་ཁྱོད་འདིར་ད་ག་རང་བསྡད། རྐུབ་བཀྱག་ཚུར་ལེན། ཞེ་ཡག་པོ་བྱས། སྐད་ཆ་ཞིག་ཀྱང་ཉན་ལོ། འདུག་འདུག་ནང་འདུམ་འདུམ་རེད་ད། མཚན་ཐོ་ལ། མི་གི་མིང་བྲིས། འོས་ཤོག་གཅིག་ལ་དུས་གཅིག་བྱས་གཉིས་གསུམ་བཞི་རེད་ལ་ལྔ་ནང་བྲིས་པ། ཉན་ལོ། ཨོ་ཁྱེད་རང་ལ་ཉན་འདུག་ཁྱེད་རང་མིང་ཧ་གོ། གདུགས་དཀར་ཚང་འོད་ཟེར། གདུགས་རྩ་ཚང་འོད་ཟེར་རེད་ཤག་ད་གདུགས་དཀར་ཚང་བྲིས་ཤག་འདི་བྲིས་མཁན་སུ་ཡིན་ན་གདུགས་རྩ་ཚང་ད། ཨོ། ཀླུ་ཕུག་ཚང་གསུང་རབ། ཀླུ་ཕུག་ཚང་། ཀླུ་ཕུག་ཚང་གསུང་རབ། ད་ཕ་གིར་གཟིགས་གཟིགས་གནང་རོགས་གནང་རོགས། འོས་ཤོག་གཅིག་ཡོད་ལབ་དུས་ཁོ་རང་གིས་ཡང་མཚམས་མཚམས་ནོར་འགྲིག་འདུག་མི་འདུག་དེ། བསྟན་འཛིན་ཟླ་བ། ཆོས་རྒྱལ་མཚན། འདི་བཟོ། ཚེ་རིང་རྡོ་རྗེ། ཤ་ར་ཚང་ཚེ་རིང་། བསྟན་འཛིན་བཀྲ་ཤིས་འདི་བཟོ། ཨོ་ཁེ། བསྟན་འཛིན་སྙིང་པོ། འོད་ཟེར་གདུགས་རྩ་ཚང་། འོད་ཟེར་གདུགས་རྩ་ཚང་ཚ་ཟེར། མཚན་ཐོ་བྲིས་ཟེར། བཀྲ་ཤིས་ཚེ་རིང་། འདན་མ་ཤ་ཡིན་གྱི་རེད། རོ། ཡོད་རེད། ཟ་བ་མ་རེད། འཇིགས་མེད་རིག་འཛིན། ཟ་བ་རེད། ཁྱོད་ཡག་ལ་ཤོག་ཡ། བཀྲ་ཤིས། སངས་རྒྱས་རྒྱ་མཚོ། ཡ། འོད་ཟེར་གདུགས་རྩ་ཚང་། ཡ། ཁང་གསར་བཀྲ་ཤིས་དོན་གྲུབ་ཡོད་ད། ཡོད་མ་རེད། ཡོད་མ་རེད་པས། བསྟན་ཟླ་བ་གཅིག་པོ་ཅིག་རང་རེད། རྩ་བ་རེད། འོད་ཟེར་གདུགས་རྩ་ཚང་། འོད་ཟེར་གདུགས་རྩ་ཚང་། ཡ། ཚེ་རིང་བསམ་འཕེལ་ཤ་ར་ཚང་ཡོད་རེད། ཤ་ར་ཚང་ཡ། ཆོས་རྒྱལ་མཚན། ཡ། ཡོད་རེད། སྨོན་ལམ་ཚེ་རིང་། སྨོན་ལམ་ཚེ་རིང་། ཟེར་བ་ར། སྨོན་ལམ་ཚེ་རིང་གསར་པ་རེད། འདི་བཟོ། འདི་བཟོ་ཡ། ཨུ་རྒྱན་རྫོགས་ཕིང་གན་བྲིས་ཤག་སྡེར་ཁང་ཨུ་རྒྱན་རེད་ད། སྡེར་ཁང་བཀྲ་ཤིས་དོན་གྲུབ་རེད་ད། སྡེར་ཁང་བཀྲ་ཤིས་དོན་གྲུབ་གོང་ད། ང་ཡོད་རེད་ཡོད་རེད། ཁོ་ཡོད་རེད་གང་ལ། ཡོད་རེད་ཡོད་རེད། སྡེར་ཁང་བཀྲ་ཤིས་དོན་གྲུབ་གང་གང་དུ། ཁྱེད་རང་ཚོ་འོས་ཤོག་བླུག་མཁན་དེ་སུ་ཡིན་ན་སེམས་པ་ལེགས་པོ་ཉར་ད། སྡེར་ཁང་བཀྲ་ཤིས་དོན་གྲུབ་ཞུ། ཨོ་ཁེ། ཨོ་ཁེ། བཀྲ་ཤིས་ལྷ་དར། ཟེར་བ་ར། ཟེར་བ་ར། ཡ། བཀྲ་ཤིས་ཡ་ཡིན་པས། ཡ། ཨོ། དཔག་བསམ་བུ་ཁྲིད་གསར་པ། ཨོ། ཚེ་རིང་དབང་མོ་རྫོགས་ཕིང་གན་སུ་ཡིན། གསར་པ་རེད། ཚེ་རིང་དབང་མོ། ཡ། ཨོ། བཀྲ་ཤིས་ཨུ་རྒྱན་སུར་བྲིས་ཤག་འདི་ནོར་བཅོས་དང་དགུ་བ། འདི་ལུང་ཆུ་ནུས་པ་ཟླ་བ་སྒྲོལ་མ་རེད། འོད་ཟེར་གདུགས་རྩ་ཚང་། དགོངས་དག་ག་ཟེར་ད་ལྟ་འདི། ལུང་ཆུ་ནུས་པ་ཟླ་བ་སྒྲོལ་མ་གཅིག་བྲིས་དང་། ཡོད་རེད། ཟླ་བ་སྒྲོལ་མ། ཡོད། དེ་ནི་ཨོ་རྒྱན་ད་གི་འོད་ཟེར་གཅིག་འདི་གི་རྗེས་ལ་འོད་ཟེར་གཅིག་ཨོ་ཡ། བཀྲ་ཤིས་འགྲིག་སོང་། འོད་ཟེར་བ། ཨོ། ཀརྨ་ཚང་། ཚེ་རིང་དོན་གྲུབ། བྱང་ཆུབ་ཚེ་དུ་ད་དེ་བྲིས་ངེས་རེད། སྙིང་པོ་བསྟན་འཛིན། བསྟན་འཛིན་སྙིང་པོ་གཅིག་ཡ། གདུགས་ཚ་ཚང་འོད་ཟེར། ཡའོ། ཡའོ། བཀྲ་ཤིས་སེང་གེ། ཡའོ། ཡའོ། བཀྲ་ཤིས་ལྷ་དར། ཡའོ། སྙིང་པོ་བསྟན་འཛིན། ད་སྔོན་འགྲོ་གི་འདི་ཚར་སོང་། ད་ང་ཚོ་ཡའོ། རྒྱག་རོགས། ད་ཁྲིམས་པ་ཞིག་སྙིང་པོ་བསྟན་འཛིན་ལགས། དེ་ནས་གདུགས་ཚ་ཚང་འོད་ཟེར་ལགས། དེ་ནས་ཆོས་རྒྱལ་མཚན་ལགས། ཁོང་ཚོ་གསུམ་ལ་འདི་ཨང་ཀི་འདི་རག་འདུག་བ། འདི་ད་འདི་རེད། ད་འདི་གསུམ་ནང་ནས་ད་ལྟ་ང་ཚོ་འདི་འོས་ཤོག་འདི་མར་བཀྲམ་ཡོང་དུས་ཙམ་པ་གསུམ་ནང་ནས་གཅིག་བླུགས་གནང་། འདི་དེ་བླུགས། དེ་གྲངས་ཀ་རྒྱག་གི་མ་རེད། དེ་བླུགས་ཚར་ནས་ང་ཚོ་ཡར་ངས་ཡར་ཛུ་རིག་ལ་ཡར་འཁྱེར། ཛུ་རིག་གི་ལས་ཁུངས་ཨ་མ་ལ། ཕ་གིར་ང་ཚོ་འོས་བསྡུ་ཚོགས་ཆུང་ནང་ལ་ཨ་ནི་སུ་སུ་ལ་ག་ཚོད་རག་ཡིན་འདི་གྲངས་ཀ་ཕ་གིར་རྒྱག་བྱས། ད་ལྟ་ང་ཚོ་འདི་བཀྲམ་བཞག་ན་རེད་བ། མི་གཅིག་རོགས་པ་བྱེད། ངས་འདི་ནས་མིང་ཀློག་རྐྱང་བྱེད་ཡིན། ཨ་ནི་མར་སྤྲད་ཀ་རེད། བློ་བཟང་མཉམ་དུ་ཕེབས། ཡིན་ན་ཐུགས་རྗེ་ཆེ། ཨ་དུ་ཚང་ཡེ་ཤེས། ཕྱི་ལོགས་མིང་ཀློག་ཐུབ་རོགས། ད་འོས་ཤོག་བླུགས་བཞིན་པ། ད་ང་ཚོ་གི་དངོས་གཞི་གི་འོས་བསྡུ་དེ། ད་ང་ཚོ་འཐུས་མི་གི་དངོས་གཞི་གི་འོས་བསྡུ་དེ་བླུགས་བཞིན་པའི་རྣམ་པ་ཅིག་ཡིན། ཐ་སྙད་འདི་ག་ཡག་གི་ང་ཚིག་ཀྱང་མ། ཨ་ནི། དེང་སང་ལ་པི་རིན་ཊི་བྱུང་མ་རེད། པི་རིན་ཊི་བྱུང་མ་རེད། ཡང་ན་ངས་ཨི་མེལ་བཏང་དགོས། མ་རེད། པི་རིན་ཊི་བྱས་ན་ང་ད་རེས་ཁོ་ལ་ཁ་ཐུག་བཏང་ཡ། ད་ལྟ་འགྲོ་བ་ཅིག་པི་རིན་ཊི་བྱས་ཟིན་ཡོད། འདི་ད་ནི་གཏོང་བ་རེད། ད་མོ་མོ་བྱེད། ལགས་སོ། ད་འདི་འདྲ་རུ་བྱེད་ཤིག་ངས་པི་རིན་ཊི་བྱེད་འོང་། མཐའ་མའི་གི་ད་མཇུག་འབྲས་འོས་བསྡུ་དེ་ད་ལྟ་ཛུ་རིག་ལ་ཡར་ལོག་ཧོ་རེད། ཛུ་རིག་ལ། དཔེ་ཡག་པོ་བྱུང་སོང་བསམ་གི། ད་ད་ལྟ་འདི་ང་གཉིས་ཀྱིས་ཐེལ་ཙེ་བརྒྱབ་བཞག་རེད། དེ་ལ་ཡ་ཐེལ་ཙེ་བརྒྱབ་འདི་གའི་བདམས། དེ་ཚོ་ད་ཆ་ཚང་ང་ཡ་ཛུ་རིག་ལས་ཁུངས་ལ་སྐྱེལ་ག་འགྲོ་ཡ་ཡིན། རྗེས་སུ་དེ་རྗེས་ནས་ག་རེ་དགོས་ནས་ད་ནས་རེད་བ། ལམ་འགྲོ་ཡོང་གི་ཡོང་ཐུབ་སྨོན་ལམ་ཡོད། ཐུགས་རྗེ་ཆེ།